ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་བོད་ཟླ་10པའི་ཚེས་23དང་། ཕྱི་ལོ་2015ལོའི་ཕྱི་ཟླ་12པའི་ཚེས་3། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ཁག་ནང་། བོད་ནང་གི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཆེད་ཨོ་སི་ཁྲེ་ལི་ཡའི་ནང་བོད་མི་ཚོས་ངོ་རྒོལ་སྐད་འབོད་བྱས་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཕྱོགས་ཡོངས་སུ་གསང་བའི་མི་སྣ་སོགས་ཆེད་འཛུགས་ཀྱིས་ལྟ་སྲུང་ནན་པོ་བྱེད་བཞིན་པའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་ཧྥ་རན་སིའི་རྒྱལ་ས་པ་རི་སི་རུ་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་དང་འབྲེལ་བོད་ཀྱི་གནམ་གཤིས་འགྱུར་ལྡོག་དང་ཚ་དྲོད་འཕར་བཞིན་པའི་སྐོར་ལ་གླེང་མོལ་ཞུས་པ་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། བོད་ནང་གི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཆེད་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་ལ་རེ་སྐུལ་དང་རྒྱ་ནག་གཞུང་ཚབ་ཁང་མདུན་དུ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཕྱི་ཟླ་12པའི་ཚེས་2ཉིན་ཨོ་སི་ཁྲེ་ལི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་དང་ཨོ་སི་ཁྲེ་ལི་ཡའི་བོད་དོན་ལྷན་ཁང་ཐུན་མོང་གི་གོ་སྒྲིག་འོག་སིད་ནི་གྲོང་ཁྱེར་བཅས་ནས་བོད་མི་150ལྷག་གིས་བོད་ཆས་གྱོན་ཞིང་ལག་ཏུ་བོད་ཀྱི་རྒྱལ་དར་དང་ཨོ་སི་ཁྲེ་ལི་ཡའི་རྒྱལ་དར། ཚོན་སྣ་ལྔ་ལྡན་གྱི་དར་ལྕོག་དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་ནང་དོན་འཁོད་པའི་འཕྲེད་དར་བཟུང་ཞིང་། བོད་དོན་རྒྱབ་སྐྱོར་བ་བཅས་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་མདུན་ཐང་དུ་འཛོམས་ཏེ་རྒྱ་ནག་དམར་པོའི་གཞུང་གི་བཙོན་ཁང་ནང་དཀའ་སྡུག་མྱོང་དང་མྱོང་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པ་2000ལྷག་གང་མགྱོགས་གློད་གྲོལ་དགོས་པའི་ཆེད་གྲོས་ཚོགས་ལ་ཞུ་གཏུག་དང་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་རྔམ་སྟོན་གྱི་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞིག་གནང་ཡོད་པ་རེད། ཡང་བཞུགས་སྒར་དུ་རྒྱ་གར་ཡུལ་མི་དང་བོད་མི་སྐྱབས་བཅོལ་བའི་སྤྱི་ཚོགས་གཉིས་བར་ཕན་ཚུན་འཆམ་མཐུན་མཉམ་གནས་ཀྱི་གོང་འཕེལ་ཡོང་ཆེད་བགྲོ་གླེང་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པའི་སྐོར་བསྟན་འཛིན་དབང་ཆེན་ལགས་ཀྱིས་ས་གནས་ནས་བཏང་བ་ཞིག་གཟིགས་རོགས། བཞུགས་སྒར་དུ་ས་གནས་རྒྱ་གར་དང་བོད་མི་སྐྱབས་བཅོལ་བའི་སྤྱི་ཚོགས་གཉིས་བར་ཕན་ཚུན་འཆམ་མཐུན་མཉམ་གནས་གོང་འཕེལ་ཆེད་འབྲེལ་ཡོད་མི་སྣ་40ཙམ་འདུ་འཛོམས་ཀྱིས་བགྲོ་གླེང་ལྷན་ཚོགས་ཀྱི་སྐོང་ཚོགས་གནང་ཡོད་སྐོར་གྱི་གནས་ཚུལ་ཅིག་ཡོད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་ལས་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་ནས་གོ་སྒྲིག་འོག་དེ་རིང་ཕྱི་ཟླ་11པའི་ཚེས་པ་30ཉིན་རྡ་ས་མེག་ལོར་ཁུ་ལུ་ཚོགས་ཁང་ནང་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་ས་གནས་རྒྱ་གར་གྱི་གྲོང་སྡེ་ལས་ཁུངས་དང་ཉེན་རྟོག་ལས་ཁུངས། དེ་བཞིན་འཕགས་བོད་མཛའ་འབྲེལ་ཚོགས་པ། ཚོང་པ་དང་ཡུལ་མི་སོགས་སྐུ་ཚབ་ཁག་ཅིག་དང་། ཡང་རྡ་ས་ས་གནས་འགོ་འཛིན་ལས་ཁུངས་དང་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་སྐྱིད་སྡུག་ཁག་གི་སྐུ་ཚབ་སོགས་ས་གནས་རྒྱ་གར་དང་བོད་མི་ཕྱོགས་གཉིས་ཀྱི་འབྲེལ་ཡོད་འཐུས་མི་སྐུ་ཚབ་མི་སྣ་40ཙམ་གདན་ཞུ་འདུ་འཛོམས་བྱས་ཏེ། རྒྱ་གར་དང་བོད་མི་སྤྱི་ཚོགས་གཉིས་བར་འཆམ་མཐུན་མཉམ་གནས་གོང་འཕེལ་དང་འབྲེལ་བའི་བརྗོད་གཞི་ཐོག་འབྲེལ་ཡོད་ནས་ལམ་སྟོན་དང་ཕན་ཚུན་བསམ་ཚུལ་བརྗེ་རེས་ཀྱི་གལ་ཆེའི་བགྲོ་གླེང་ཅིག་ཚོགས་གནང་སྟེ། ཐེངས་འདིའི་ལྷན་ཚོགས་དེ་འདྲ་ཅིག་གོ་སྒྲིག་གནང་དགོས་ལུགས་ཀྱི་དམིགས་ཡུལ་སྐོར་འབྲེལ་ཡོད་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་འགན་འཛིན་གཞོན་པ་བསོད་ནམས་བདེ་ཆེན་ལགས་ནས་ངོ་སྤྲོད་གནང་དོན། འདི་ནང་ལོགས་ནས་མི་ཚང་མས་ཀྱི་གསང་པོའི་གི་ཐོག་ནས་ར་གཅིག་གཅིག་གུས་ཞབས་དང་གསང་པོའི་གི་ཐོག་ནས་དཀའ་ངལ་གང་ལ་སྐད་ཆ་བཤད་ནས་དཀའ་ངལ་འདི་ལ་ད་ཤུ་གར་ཀོཊ་འདྲ་བོ་བྱས་ནས་ཅིག་སྙན་པོ་འདྲ་བོ་བཟོས་ནས་སྙན་པོ་འདྲ་བོ་བཤད་ནས་བཞག་མ་བཞག་ཅིག་དངོས་སུ་དཀའ་ངལ་ག་རེ་འདུག་འདི་སྒང་ལ་ཡར་ལ་སྐད་ཆ་བཤད་ཡ་ད་ཨ་ནི་ང་རང་ཚོ་ངོས་ནས་འདི་མ་འོངས་ལ་ག་རེ་བྱེད་དགོས་ས་རེད། ལག་བསྟར་བྱེད་དགོས་ཡ་ག་རེ་འདུག་འགྱུར་བ་ག་རེ་བཏང་དགོས་ཀྱི་འདུག་མུ་མཐུད་བྱེད་དགོས་ཡ་ག་རེ་འདུག་འདི་གའི་སྒང་ལ་སྐད་ཆ་བཤད་པ་ཡིན་ན། ཨ་ནི་དངོས་གནས་ཀྱི་ད་དེ་ལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་གའི་དེ་ད་ཅིག་བཤད་ས་འདྲ་བོ་ཅིག་ད་ཡང་ཅིག་མར་ཐོན་ས་སྡིངས་ཆ་འདྲ་བོ་ཅིག་ཡོང་ཡ་གི་དེ་འདྲ་ཅིག་འབད་བརྩོན་ཡིན། དེ་བཞིན་སྐབས་དེར་ལྷན་ཚོགས་ཐོག་ས་གནས་རྒྱ་གར་ཉེན་རྟོག་དཔོན་སྐུ་ཞབས་སུ་རིན་དར་ཐ་གུར་ལགས་ཀྱིས་རྒྱལ་ཁབ་དང་སྤྱི་ཚོགས་གང་འདྲ་ཅིག་ཡིན་རུང་དེའི་ནང་གནས་སྡོད་བྱེད་མི་ཀུན་ནས་ས་གནས་དེའི་ཁྲིམས་དང་སྒྲིག་གཞི་ཤེས་དགོས་ལུགས་མ་ཟད་དེ་ལ་བརྩི་བཀུར་ཡང་ཞུ་དགོས་སྐོར་སོགས་ལམ་སྟོན་གནང་སོང་། बनाने के लिए आपस में रिश्ते बनाने होंगे। हमें आपस में एक दूसरे के यहाँ शादी ब्याह में, फंक्शंस में एक दूसरे को जाना होगा। हमें दोस्त बनाने होंगे। इंडियंस को चाहिए कि उसके 10 तिब्बतन फ्रेंड्स हों। དེ་བཞིན་ཐེངས་འདིའི་ལྷན་ཚོགས་ནང་མཉམ་ཞུགས་གནང་མི་གྲས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ནས་ད་རེས་ཀྱི་ལྷན་ཚོགས་དེ་དང་འབྲེལ་བའི་སྐོར་བསམ་ཚུལ་གསུངས་དོན། འདི་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁྲིམས་ཀྱི་ད་ཁྲིམས་འགལ་གྱི་ལས་ཀ་བྱེད་རྒྱུ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཅིག་བརྩི་དགོས་ཡ་གལ་ཆེན་པོ་འདུག་ཨ་ནི་ད་འདི་ང་ཚོ་གི་ཅིག་རྒྱ་གར་ཡིན་ནའི་རྒྱ་རིགས་ཡིན་ནའི་རེད། བོད་རིགས་ཡིན་ནའི་རེད། ད་འདི་ནང་ལོགས་ལ་མི་རིགས་སུ་ཡིན་ནའི་གི་ཚང་མ་ལ་ང་ཚོ་གི་མིག་དཔེ་བསྟན་གྱི་བྱེད་ཡ་ཆེད་དུ་ཨ་ནི་ད་ལྟ་ང་ཚོ་གི་ཉེ་ཆར་ཨ་ནི་བོད་པའི་གི་ཕོ་གསར་ཅིག་འདུག་སེ་བྱས་ནས་ད་བཀྲོངས་རེད། ད་དེ་འདྲའི་གི་གནས་སྟངས་དེ་འདིས་གི་ཨ་ནི་ང་ཚོའི་གི་ཁྲིམས་ལུགས་ཐོག་ནས་ཨ་ནི་ཅིག་མགོ་བདེ་བོ་མ་འཁྲབ་བྱས་ཆབ་སྲིད་མང་པོ་མ་བརྩད་བྱས་ཨ་ནི་ཁོ་ཁྲིམས་ཁོ་རང་ཁྲིམས་ལུགས་ཐོག་ནས་ཨ་ནི་ཅིག་མི་བསད་མཁན་སུ་ཡིན་ནའི་གི་འདི་ལ་ཉེས་པ་ཁྲིམས་ཐོག་ནས་ཏག་ཏག་ཕོག་ཡ་བྱས་གི། གོང་ཞུས་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གིས་ཕྱི་ལོ་2009ལོ་ནས་འགོ་བཙུགས་ཏེ་ད་བར་ལོ་རེ་བཞིན་རྒྱ་གར་དང་བོད་མི་སྐྱབས་བཅོལ་བའི་སྤྱི་ཚོགས་གཉིས་བར་ལྷན་ཚོགས་རེ་སྐོང་ཚོགས་གནང་སྟེ་ཕྱོགས་ཕན་ཚུན་གྱི་ཞན་ཆ་གླེང་བའི་ཐོག་ནོར་འཁྲུལ་ཡོ་བསྲང་དང་འཆམ་མཐུན་གོང་འཕེལ་ཡོང་ཐབས་ཀྱི་ལས་འཆར་སྤེལ་བཞིན་ཡོད་དེ་ཕན་ནུས་ལྡན་ལས་ཅིག་ལ་ངོས་འཛིན་ཐོག་སྤྱི་ཚོགས་གཉིས་ཀ་གི་ངོས་ནས་རྒྱབ་སྐྱོར་དང་བསྔགས་བརྗོད་ཤུགས་ཆེན་ཐོབ་བཞིན་ཡོད་རེད་གདའ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་དང་བར་སྐོར་སོགས་ཕྱོགས་ཡོངས་སུ་གསང་བའི་མི་སྣ་སོགས་ཀྱི་ལྟ་སྲུང་ནན་པོ་བྱེད་བཞིན་ཡོད་པ་རེད། བོད་ཀྱི་རྒྱལ་ས་ལྷ་ས་ནས་རོ་ཊར་གསར་འགྱུར་ལས་ཁུངས་ཀྱི་གསར་འགོད་པས་ཕྱི་ཟླ་11པའི་ཚེས་30ཉིན་གནས་ཚུལ་སྤེལ་བའི་ནང་། བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་དང་བར་སྐོར་སོགས་ཀྱི་སྲང་ལམ་དང་ཚོང་ཁང་སོགས་སུ་ཉིན་མཚན་མེད་པར་ལྟ་སྲུང་ཆེད་པར་ཆས་བཙུགས་ཡོད་པ་དང་། དེ་བཞིན་ལྟ་སྲུང་མཁན་གསང་བའི་མི་སྣ་ཆེད་འཛུགས་བྱས་པ་སོགས་ལ་བརྟེན་ནས། ད་ཆ་ལྷ་སའི་བར་སྐོར་སོགས་ནི་ཞི་བདེ་ལྷིང་འཇགས་ཆེ་ཤོས་ཤིག་ཡིན་པ་བོད་ཀྱི་རྒྱལ་ས་ལྷ་སའི་རྒྱ་ནག་གཞུང་གི་དཔོན་རིགས་ཅིག་ཡིས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། ཡང་རྒྱལ་སྤྱིའི་ཁོར་ཡུག་གི་ཚོགས་ཆེན་དེ་ཧྥ་རན་སིའི་ནང་འཚོགས་བཞིན་པ་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཚོགས་ཆུང་གི་ལས་འགུལ་དང་འབྲེལ་བའི་སྐོར་བློ་བཟང་ཆོས་འཕེལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཕྱི་ལོ་2015ལོ་ཡི་གི་ཕྱི་ཟླ་11པ་ཚེས་30ཉིན་རྒྱལ་སྤྱི་ཡི་ཁོར་ཡུག་ཚོགས་ཆེན་དེ་ཧྥ་རན་སི་གི་རྒྱལ་ས་ཕེ་རི་སིའི་ནང་ལ་དངོས་སུ་འགོ་བཙུགས་གནང་ཡོད་པ་རེད། ད་རིང་གི་ཚོགས་འདུ་དེ་ཡི་ཐོག་ལ་ཨ་མི་རི་ཀ་གི་སྲིད་འཛིན་བྷ་ར་ཀ་ཨོ་བྷ་མ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སོགས་ཀྱི་གི་རྒྱལ་ཁབ་150ལྷག་ཙམ་ཞིག་གི་དབུ་ཁྲིད་རྣམ་པ་ཚོ་ཚོགས་འདུ་དེའི་ཐོག་ལ་ཆེད་ཕེབས་གནང་ཡོད་ཅིང་། ཁྱོན་བསྡོམས་ཀྱི་རྒྱལ་ཁབ་194ཙམ་ཅིག་གི་སྐུ་ཚབ་ནས་སའི་གོ་ལ་ཡི་གནམ་གཤིས་ཀྱི་ཚ་གྲང་དེ་ལྗིད་བཞིན་པ་དེ་འགོག་ཐབས་ཀྱི་ཆེད་དུ་ནུས་པ་ལྡན་པའི་གི་གྲོས་མཐུན་ཞིག་འཇགས་ཐུབ་རྒྱུ་གི་རེ་བ་ཆེན་པོ་རྒྱག་བཞིན་པ་རེད། ལྷན་ཚོགས་དེའི་ཐོག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཚོགས་ཆུང་དང་། རྒྱལ་སྤྱི་བོད་དོན་ལས་འགུལ་ཁང་གིས་སྣེ་ཁྲིད་པའི་གི་བོད་གོ་ལ་ཡི་སྣེ་གསུམ་པ་ཟེར་བའི་གི་རུ་ཁག་ཞིག་ཀྱང་ཧྥ་རན་སི་གི་རྒྱལ་ས་ཕེ་རི་སིའི་ནང་ལ་འབྱོར་ཏེ། འཛམ་གླིང་གི་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོ་ཡིས་བོད་ཀྱི་གི་ཁོར་ཡུག་གནས་བབ་དེ་འཛམ་གླིང་ནང་གི་གལ་འགངས་ཆེ་བའི་གི་རང་བཞིན་ཞིག་ཏུ་ངོས་འཛིན་གནང་དགོས་པའི་གི་འབོད་སྐུལ་ཞུ་རྒྱུ་ཡིན་པ་མ་ཟད། བོད་ཀྱི་གི་ཁོར་ཡུག་གི་གནས་བབ་འདི་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་འདུ་དེའི་ཐོག་ལ་གྲོས་གཞི་ཡི་ཆ་ཤས་ཤིག་ཏུ་ཚུད་ཐབས་བྱ་རྒྱུ་ཡིན་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་ཡི་དྲ་རྒྱ་ཐོག་ལ་གནས་ཚུལ་སྤེལ་ཡོད་པ་རེད། བོད་དོན་བདེན་མཐའ་གང་བྱུང་མ་གསལ་བ་ཡིན་ན། བོད་ནང་བོད་མི་ལས་རྒྱ་མང་བ་ཆགས་ཏེ་བོད་མིའི་ངོ་བོ་བརླག་སྲིད་པ་རེད་ཅེས་རྒྱ་གར་གྱི་ཆབ་སྲིད་ཚོགས་པ་ཞིག་གི་དྲུང་ཆེས་གསར་འགོད་གསལ་བསྒྲགས་ཀྱི་སྐབས་གསུངས་གི། ཕྱི་ཚེས་3ཉིན་བཞུགས་སྒར་རྡ་རམ་ས་ལར་རྒྱ་གར་གྱི་ཇ་ན་ཏ་དལ་ཆིག་སྒྲིལ་ཆབ་སྲིད་ཚོགས་པའི་རྒྱལ་ཡོངས་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨ་རུན་ཀུ་མར་ཤི་རི་ཝ་སི་ཏབ་མཆོག་གིས་གསར་འགོད་གསལ་བསྒྲགས་ཀྱི་སྐབས་གསུངས་རྒྱུར། ང་ཚོའི་སྤྱི་ཚོགས་རིང་ལུགས་ཚོགས་པའི་དབུ་ཁྲིད་ཁག་གིས་དུས་རྟག་ཏུ་བོད་དོན་ཆེད་རྒྱབ་སྐྱོར་ཞུས་ཡོད། རྒྱ་ནག་གཞུང་གིས་བོད་དུ་བཙན་འཛུལ་དང་བཙན་བཟུང་བྱས་ཏེ། རིམ་བཞིན་བོད་ནང་རྒྱ་ནག་གི་མི་སེར་སྤེལ་མུས་ཡིན་པར་བརྟེན། བོད་མི་རྣམས་བཟོད་ཐབས་བྲལ་ཏེ་བཙན་བྱོལ་དུ་ཡོང་བཞིན་ཡོད། གལ་ཏེ་བོད་དོན་བདེན་མཐའ་གང་བྱུང་མ་གསལ་བ་ཡིན་ན། བོད་ནང་བོད་མི་ལས་རྒྱ་མང་བ་ཆགས་ཏེ་བོད་མིའི་ངོ་བོ་བརླག་སྲིད་པ་རེད། བློ་ཕམ་པ་ཞིག་ལ་ང་ཚོའི་ཆབ་སྲིད་ཚོགས་པ་གཞུང་ནང་སླེབས་ཀྱི་ཡོད་ཡང་དེ་ཙམ་གནོན་ཤུགས་སྤྲད་ཐུབ་ཀྱི་མེད། རྒྱལ་སྤྱིའི་ཐོག་༸གོང་ས་ཏཱ་ལའི་བླ་མ་མཆོག་ལ་དད་གུས་དང་མཚན་སྙན་གྲགས་ཧ་ཅང་ཡོད་པར་བརྟེན། བཙན་བྱོལ་དུ་ཡོད་པའི་བོད་མི་གཞོན་སྐྱེས་རྣམས་ནས་གོ་སྐབས་བཟུང་སྟེ་བོད་དོན་བདེན་མཐའ་གང་མགྱོགས་གསལ་ཐབས་སུ་མུ་མཐུད་འབད་བརྩོན་གནང་དགོས་ཞེས་གསུངས་གི། དེ་བཞིན་ཉིན་དེར་བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱི་འབྲེལ་བ་བརྒྱུད་རྒྱ་གར་ཆབ་སྲིད་ཚོགས་པའི་འཐུས་མི་དེ་དག་གིས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་ནང་སྲིད་བཀའ་བློན་བཅས་དང་ལྷན་མཇལ་འཕྲད་བཀའ་བསྡུར་ཡང་གནང་ཡོད་པ་རེད། ཡང་ཨ་རིའི་རྒྱལ་སའི་མངའ་ཁུལ་དུ་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་དགེ་འདུན་པ་ཁག་ཅིག་གིས་ཆོས་ཕྱོགས་ཀྱི་མཛད་རིམ་སྤེལ་ཡོད་པའི་སྐོར་བོན་རྒྱལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་མེ་རི་ཀའི་ཝིར་ཇི་ནི་ཡ་མངའ་སྡེ་གི་ཧྥེར་ཧྥེག་སི་རྫོང་ཁོངས་སུ་རྟེན་གཞི་བྱས་པའི་འབྲི་གུང་དྷརྨ་སོ་རི་ཡ་སེན་ཊར་ཞེས་པའི་ཆོས་ཚོགས་ཀྱི་མཐུན་འགྱུར་གྱི་འོག་ཏུ། རྒྱ་གར་ལྡེ་ར་ལྡུན་ས་གནས་སུ་ཆགས་པའི་བྱེས་ཀྱི་གདན་ས་བཀྲ་ཤིས་འཁྱིལ་དགོན་པ་གི་དགེ་འདུན་པ་ཁག་ཅིག་གིས་ཕྱི་ཟླ་11པའི་ཚེས་23ནས་30ཐམ་པ་གི་བར། དུས་ཡུན་ཉིན་གྲངས་8ཀྱི་རིང་གི་ཆོས་ཕྱོགས་ཀྱི་མཛད་རིམ་སྣ་ཚོགས་ཤིག་འགྲོ་བཞིན་པར། བླ་བྲང་དགོན་པར་དམིགས་སུ་ཡོད་པའི་ཆོས་ཀྱི་དབྱངས་རྟ་གིས་གཙོས་པའི་ཆོ་ག་ཕྱག་ལེན་དང་བཅས་པར་ཐུགས་སྣང་ཡོད་མཁན་གྱི་སྤྱིར་བཏང་གི་ཨ་རི་བ་དང་། དེ་ག་ནང་བཞིན་རྒྱ་དང་ཀོ་རི་ཡ། ཝེ་ཏི་ནམ་ལ་སོགས་པའི་མི་རིགས་གང་འཚམ་ཞིག་ཉིན་ལྟར་གནས་འདི་ལ་འཛོམས་ནས་ཆོས་ཕྱོགས་ཀྱི་མཛད་རིམ་འདི་དག་ལ་ཐུགས་སྣང་ཆེན་པོ་གིས་དང་ལེན་བྱེད་ཀྱི་ཡོད་པ་བཞིན། དེ་རིང་ནི་འབྲི་གུང་ཆོས་ཚོགས་འདིར་ནང་ཆོས་དང་འབྲེལ་བའི་སངས་རྒྱས་སྨན་བླ་གི་དཀྱིལ་འཁོར་བཞེངས་གྲུབ་ཀྱིས་གཙོས་པའི་སྤྱན་རས་གཟིགས་དང་འབྲེལ་བའི་སྒོམ་ཉམས་ལེན། དེ་བཞིན་ཞྭ་ནག་གི་སྐར་ཁྱིམ་ལ་སོགས་ཆོས་ཕྱོགས་དང་འབྲེལ་བའི་མཛད་རིམ་སྣ་ཚོགས་ཤིག་བསྐྱངས་པའི་ཉིན་མཐའ་མ་དེ་ཡིན་པ་རེད། ད་ལྟའི་ཆར་བཙན་བྱོལ་བོད་མིའི་ནང་ཤེས་རྟོགས་བྱུང་བ་གཉན་ནད་རེག་དུག་གམ་ཨེ་ཙི་ནད་པ་65ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་ཤེས་རྟོགས་བྱུང་བ་ལྟར། ད་ལྟའི་ཆར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་གཉན་ནད་རེག་དུག་གི་ནད་པ་65ཡོད་པ་ལས། མི་གྲངས་45ལ་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་འགྱུར་རོགས་རམ་ཡོད་པ་དང་། འདི་ལོར་ནད་པ་གསུམ་ཤེས་རྟོགས་བྱུང་ཡོད་པ་དང་། དེ་བཞིན་ནད་པ་རྙིང་པ་གསུམ་འདས་གྲོངས་སུ་ཕྱིན་ཡོད་པ་རེད། བོད་ཀྱི་བང་ཆེན་གྱི་གསར་འགོད་པས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་ལགས་སུ་ཕྱི་ཟླ་11པའི་ཚེས་30ཉིན་བཅར་འདྲི་གནང་བའི་སྐབས། ཁོང་གིས་བཙན་བྱོལ་སྤྱི་ཚོགས་ནང་བཅོས་ཐབས་མེད་པའི་གཉན་ནད་རེག་དུག་གི་གྲངས་འབོར་མང་དུ་སོང་ཡོད་མེད་ཏན་ཏན་ཤེས་ཐུབ་རྒྱུ་ཁག་པོ་ཡིན་པ་དང་། འོན་ཀྱང་འཕྲོད་བསྟེན་ལས་ཁུངས་ཀྱིས་ཕྱི་ལོ་1993ནས་གཉན་ནད་རེག་དུག་ནད་པའི་གྲངས་ཐོ་བསྡུ་འགོ་བཙུགས་ཡོད་ཅེས་དང་། དེ་བཞིན་གཉན་ནད་རེག་དུག་དེ་བཞིན་ལུས་འབྲེལ་བརྒྱུད་འགོས་པ་དང་ཁྲག་ཟགས་དང་ཁྲག་སྣང་བྱས་པ་ལས་འགོས་པ། གཉན་པ་ཡོད་པའི་ཨ་མའི་མངལ་གྱི་ཕྲུ་གུ་ལ་འགོས་པ་དང་ཨ་མའི་འོ་མ་ལས་ཕྲུ་གུར་འགོས་པ་བཅས་གསུམ་ཡོད་པ་མ་གཏོགས། གཉན་པ་ཡོད་པའི་མི་དང་ཐང་པའམ་ཅ་ལག་མཉམ་དུ་བེད་སྤྱོད་བྱས་ཚེ་ན་ཚ་འགོས་ཀྱི་མེད་སྐོར་འཛམ་གླིང་གཉན་ནད་རེག་དུག་གི་ཉིན་མོ་དང་བསྟུན་ནས་གསལ་སྟོན་གནང་ཡོད་པ་རེད། ཡང་འཛམ་གླིང་གཉན་ནད་ཉེ་དུས་ཀྱི་ཉིན་མོར་བོད་མི་ཚོས་གཞིས་ཀ་རྡ་རམ་ས་ལར་གཞི་རྒྱ་ཆེ་བའི་གོ་རྟོགས་ལས་འགུལ་སྤེལ་ཡོད་པའི་སྐོར་བློ་བྷེ་ལགས་ཀྱིས་ས་གནས་ནས་བཏང་གནང་བ་ཞིག་གཟིགས་རོགས། བཞུགས་སྒར་རྡ་རམ་ས་ལ་མེག་ལོ་གན་ཇི་ས་གནས་སུ་དེ་རིང་སྤྱི་ཟླ་12པ་གི་ཚེས་པ་1ཉི་མ་འཛམ་གླིང་ཨེ་ཙི་ན་ཚ་གི་ཉི་མ་ཡིན་པའི་ཆ་ནས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཀུན་ཕན་ཚོགས་པ། ལྷ་སྤྱི་ཚོགས་ཞབས་ཞུ་ཁང་ལ་སོགས་པ་གཙོ་བོ་བྱས་ནས་གི་ཚོགས་པ་ཁག་མང་པོ་ཅིག་གིས། དེ་རིང་འདི་ནས་འཛམ་གླིང་ཨེ་ཙི་ན་ཚ་གི་ཉི་མ་སྲུང་བརྩི་དང་གོ་རྟོགས་ཀྱི་ལས་འགུལ་མང་པོ་ཅིག་སྤེལ་སོང་། སྤྱི་ལོའི་དུས་རབས་20པ་ནས་འགྲོ་བ་མིའི་སྤྱི་ཚོགས་སུ་གཉན་ནད་རེག་དུག་གམ་ཨེ་ཙི་ན་ཚ་དར་ཁྱབ་འགྲོ་བཞིན་པ་གསར་རྙེད་བྱུང་བ་ནས་བཟུང་། འཛམ་གླིང་ཁྱོན་དུ་ན་ཚ་དེས་མི་གྲངས་ས་ཡ་མང་པོ་གི་ཚེ་སྲོག་འཕྲོག་ཡོད་པ་མ་ཟད། ད་ལྟ་ཡང་འཛམ་གླིང་འཕྲོད་བསྟེན་ལྷན་ཁང་གི་ཚོད་རྩིས་ལྟར་ན། སྤྱི་ལོ་2014ལོར་འཛམ་གླིང་ཁྱོན་དུ་ན་ཚ་དེས་ཟིན་པ་མི་འབོར་ས་ཡ་36ལྷག་དང་། འདི་ལོ་གསར་དུ་འགོས་པ་མི་གྲངས་ས་ཡ་2ཙམ་ཟིན་གྱི་ཡོད་པས། རྒྱལ་སྤྱིའི་སྟེང་ན་ཚ་འདི་འགོས་ཁྱབ་སྔོན་འགོག་བྱེད་རྒྱུ་ཧ་ཅང་གལ་ཆེན་དུ་དམིགས་ཏེ། ལོ་རྟག་པར་སྤྱི་ཟླ་12པ་གི་ཚེས་པ་1ཉི་མ། འཛམ་གླིང་ཨེ་ཙི་ན་ཚ་གི་ཉི་མ་སྲུང་བརྩི་གནང་གི་ཡོད་པ་ལྟར། ད་ལོར་ཡང་སྤྱི་ལོ་2015ལོ་གི་ཟླ་བ་12པ་གི་ཚེས་པ་1ཉི་མ། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་། ཀུན་ཕན་དང་བུད་མེད་ཚོགས་པ། ལྷ་དང་རོ་ཊ་རི་ཚོགས་པ་སོགས་མང་པོ་ཟིག་གིས། བཞུགས་སྒར་ཁུལ་གྱི་རྡ་སྟེང་དང་གངས་སྐྱིད། ནོར་གླིང་བཅས་སུ་ཨེ་ཙི་ན་ཚ་གི་སྐོར་གཏམ་བརྗོད་འཁྲབ་སྟོན་དང་། འཁྲིག་སྤྱོད་བདེ་འཇགས་ཡོང་བར་སྲུང་སྐྱོབ་བཀྲམ་པ། ཨེ་ཙི་གི་སྐོར་གྱི་གོ་རྟོགས་ལས་འགུལ་སྣ་མང་སྤེལ་བཞིན་པ་བཅས་ལ་བརྟེན། ཐོག་མར་བདེ་ལེགས་སྨན་ཁང་གི་འགོ་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ནས་ངོ་སྤྲོད་གནང་རྒྱུར། ནང་བཞིན་བདེ་ལེགས་སྨན་ཁང་ཡན་ལག་སྨན་ཁང་ལ་ཡང་རིན་མེད་ཀྱི་ཐོག་ནས་ཨ་ནི་བརྟག་དཔྱད་ཞུ་ཡ་ཅིག་ཁོང་ཚོའི་གོ་རྟོགས་ལས་དོན་གྱི་ཆ་ཤས་གཙོ་བོ་ཁག་ནི། དབྱིན་སྐད་ཀྱི་ལམ་ནས་གཏམ་བརྗོད་འཁྲབ་སྟོན་དང་ཡིག་ཆ་འགྲེམས་སྤེལ། འཁྲིག་སྤྱོད་བདེ་འཇགས་ཀྱི་སྲུང་སྐྱོབ་མང་བོ་རིན་མེད་ཀྱི་ངང་འགྲེམས་སྤེལ་དང་། བདེ་ལེགས་སྨན་ཁང་གི་ཡན་ལག་ཏུ་རིན་མེད་བརྟག་དཔྱད་གནང་གི་ཡོད་པ་བཅས་ངོ་སྤྲོད་གནང་སོང་། གཞན་ཡང་ཀུན་ཕན་ཚོགས་པ་ནས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་རྒྱུར། ཨེ་ཙི་ན་ཚ་གི་འཕེལ་རྒྱས་ཆེན་པོ་ཕྱིན་པ་རེད་ཟེར་ན་ང་རང་ཚོ་མི་རིགས་འདི་རྒྱ་མི་གིས་བསད་པ་ལས་ལྷག་ཙམ་ང་རང་ཚོ་མི་རིགས་འཕྲོ་བརླག་འགྲོ་ཡས་ཀྱི་ཉེན་ཁ་ཡོད། འཛམ་གླིང་སྤྱི་དང་ལྷག་པར་བོད་མིའི་སྤྱི་ཚོགས་ནང་ལོ་རེ་ནས་ལོ་རེར་ཨེ་ཙི་ན་ཚ་ཇེ་མང་དུ་འགྲོ་བཞིན་པ་ཡིན་པས། དེ་འདྲ་གི་སྟེང་ང་ཚོས་སྔོན་འགོག་བྱེད་མ་ཐུབ་པ་ཡིན་ན། ང་ཚོ་མི་འབོར་ཉུང་ཉུང་ཡིན་པ་གི་ཁ་ལ་ཨེ་ཙི་ན་ཚ་ཁྱབ་སྤེལ་ཕྱིན་པ་ཡིན་ན། ང་ཚོའི་མི་རིགས་རྒྱ་མིས་བསད་པ་ལས་ཀྱང་ལྷག་ཅིག་འཕྲོ་བརླག་འགྲོ་ཉེན་ཡོད་པས། ཉེན་ཁ་དེ་ཚོ་སྔོན་འགོག་གི་ཆེད་དུ་གོ་རྟོགས་ལས་འགུལ་སྤེལ་བཞིན་པ་དང་། གཞན་ཡང་ས་གནས་བུད་མེད་ཚོགས་པ་གི་དབྱངས་ལགས་ནས་ངོ་སྤྲོད་གནང་རྒྱུར། གཟབ་གཟབ་བྱས་དང་སྔོན་འགོག་བྱས་དང་ཨ་ནི་འདི་མ་ཡོང་ཡས་དང་དེ་འདྲས་ཀྱི་དོན་དག་ལ་ང་ཚོས་ཀྱི། གཉན་ནད་རེག་དུག་གིས་ང་ཚོའི་སྤྱི་ཚོགས་སུ་དཀའ་ངལ་ཧ་ཅང་ཆེན་པོ་འཕྲད་ཀྱིན་ཡོད་པས། དེ་ལ་གཟབ་གཟབ་སྔོན་འགོག་དང་མ་ཡོང་བ་གི་ཐབས་སུ། ང་ཚོའི་མི་མང་ལ་ཁྱབ་བསྒྲགས་ཀྱིས་དུས་དྲན་སྲུང་བརྩི་ཞུ་བཞིན་པ་དང་། དེ་ཚོ་གི་སྐོར་ལ་འགྲེལ་བཤད་ངོ་སྤྲོད་བྱེད་བཞིན་པ་མ་ཟད། བོད་ཀྱི་བུད་མེད་ཚོ་གི་ནང་དུ་ཡང་ན་ཚ་དེ་འགོས་མཁན་མང་བོ་ཡིན་སྟབས། བུད་མེད་ཚོར་ཧ་གོ་ས་ལ་སྔོན་འགོག་གི་ཐབས་ལམ་བསྟེན་དགོས་པ་དང་། ལྷག་པར་ཕྲུ་གུ་རྣམས་ཧ་ཅང་གལ་ཆེན་པོ་ཡིན་པས། དེ་རིགས་ལ་ཤིན་ཏུ་གཟབ་དགོས་པ་རྒྱུན་པར་བཤད་བསྡད་ཡོད་ཅིང་། བུད་མེད་ན་ཚ་ཅན་ཁ་ཤས་ལ་རོགས་རམ་སྨན་བཅོས་སོགས་བྱུང་ཡོད་པ་གི་སྐོར་གྱི་ངོ་སྤྲོད་གནང་སོང་། གཞན་ཡང་འཛམ་གླིང་ཨེ་ཙི་ན་ཚ་གི་ཉི་མ་འདིར། འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ནས་གསུང་འཕྲིན་ཟིག་སྩལ་བ་གི་ནང་། ཉི་མ་འདིར་ཁོང་ཚོས་ཨེ་ཙི་ན་ཚ་གི་སྐོར་འགུལ་རིས་གློག་བརྙན་གསར་བ་ཟིག་འགྲེམས་སྤེལ་དང་། ཟླ་བ་12པ་ཧྲིལ་བོ་འདིའི་ནང་རྒྱ་བལ་གཉིས་ཀ་གི་ནང་བཙན་བྱོལ་བོད་མི་གི་སྤྱི་ཚོགས་སུ། ཨེ་ཙི་ན་ཚ་གི་སྐོར་གོ་རྟོགས་ལས་འགུལ་ཤུགས་ཆེར་སྤེལ་རྒྱུ་ཡིན་པ། འཕྲོད་བསྟེན་ལས་ཁུངས་ནས་རོགས་སྐྱོར་ཐོབ་བཞིན་པ་ཨེ་ཙི་ནད་པ་30ཙམ་དང་། ནད་གཞི་ཕོག་མཁན་དེབ་སྐྱེལ་བྱས་ཟིན་པ་60ཙམ་ཡིན་ལུགས་འཁོད་ཡོད་ཀི། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། དེ་རིང་གི་གསར་འགྱུར་ཁག་ཞུས་ཚར་ལེ་ཡིན། གཤམ་ལ་དེ་རིང་གི་དཔྱད་གླེང་ལེ་ཚན་ནང་ཧྥ་རན་སིའི་རྒྱལ་ས་པ་རི་སི་རུ་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་འཚོགས་བཞིན་པ་ལྟར། འཛམ་གླིང་སྤྱི་དང་བྱེ་བྲག་ཏུ་བོད་ཀྱི་གནམ་གཤིས་འགྱུར་ལྡོག་དང་ཚ་དྲོད་འཕར་བཞིན་པའི་སྐོར་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་དང་སྟག་ལྷ་རྒྱལ་ལགས་གཉིས་གླེང་མོལ་གནང་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་ཧྥ་རན་སི་རྒྱལ་ས་ཕ་རི་སི་རུ་འཛམ་གླིང་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་COP21ཞེས་པ་དེ་གནང་བཞིན་པ་རེད། དེ་དང་སྟབས་བསྟུན་ནས་དེ་རིང་ང་ཚོའི་འཛམ་གླིང་གི་ཚ་དྲོད་འཕར་བཞིན་པའི་སྤྱི་དང་། བྱེ་བྲག་ཏུ་བོད་ནང་གནམ་གཤིས་འགྱུར་ལྡོག་ཇི་འགྲོ་སྐོར་ལ་བགྲོ་གླེང་ཞུ་ཡས་ཡིན། བགྲོ་གླེང་ནང་ཞུགས་མཁན་སྟག་ལྷ་རྒྱལ་ལགས་དང་ཕྲན་ཚེ་བརྟན་རྣམ་རྒྱལ་གཉིས་ཡིན། སྟག་ལྷ་ལགས་བཀྲ་ཤིས་བདེ་ལེགས། ད་རེས་ཧྥ་རན་སི་རྒྱལ་ས་ཕེ་རི་སི་རུ་ལྷན་ཚོགས་ཐེངས་21པ་དེ་རྒྱལ་ཁབ་ཀྱི་དབུ་ཁྲིད་དང་ཚོགས་སྡེ་ཁག་ད་དེ་མིན་གྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཚང་མས་གལ་གནད་ཆེན་པོ་ཞེ་པོ་ཅིག་རེད། གཉན་འཕྲང་ཆེན་པོ་རེད། ད་རེས་དེ་འགག་རྩའི་དུས་ལ་ཐུག་ཡོད་ཟེར་དེ་གལ་ཆེ་ཞེ་པོ་འཛིན་གྱི་འདུག་གོ། ལགས་རེད། ད་ཁྱེད་རང་གིས་གསུངས་པ་ནང་བཞིན་དེ་རེད། རྩ་བའི་ཆ་ནས་ད་རིང་གི་ཚོགས་སྡེ་འདི་ད་ཁ་སང་ཕྱི་ཟླ་11པའི་ཚེས་30ནས་ཚོགས་བཞིན་པ་རེད། ད་ལྟ་ནི་ཚོགས་བཞིན་པའི་སྒང་རེད། དེའི་སྒང་ལ་ད་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་རྒྱལ་ཁབ་སོ་སོའི་དབུ་ཁྲིད། ད་ཨ་རིའི་སྲིད་འཛིན་ཟེར་ཡ་འདྲ་བོ་དེ་རྒྱ་ནག་གི་སྲིད་འཛིན་ཚོ་གང་ཟག་ཚུད་ནས་ད་རྒྱལ་ཁབ་150གི་སྲིད་འཛིན་འཛོམས་ཡོད་པའི་ཚད་དེ་རུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ལ་སོགས་གང་ཟག་ཨ་ནི་དེ་ལ་འཛོམས་ནས་ད་ད་རེས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་འདུ་དེ་ལ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བརྩི་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ག་རེ་2009ལོ་ལ་ཡོ་རོབ་ཀྱི་རྒྱལ་ཁབ་སུའེ་ཏེན་ནང་ནས་ཚོགས་ཐེངས་20ཐམ་པ་ཚོགས་དེ་ནས་མི་མང་གི་རེ་བ་ཞེ་དྲག་བརྒྱབ་རེད། ཡིན་ནའི་ཚོགས་སྡེ་དེ་ཚོགས་ནས་རྗེས་དེ་ལ་ཚོགས་སྡེ་དེའི་སྒང་ལ་གྲོས་ཆོད་གཅིག་ཆ་བཞག་ཐུབ་ཡོད་མ་རེད། ཁོང་ཚོ་ད་དེ་རྗེས་ནས་ད་ཚོགས་ཐེངས་དེ་ལ་ཕམ་ཁ་བྱུང་སོང་ཟེར། འོ་དེ་འདྲའི་གནས་སྟངས་ཅིག་བྱུང་བ་ཡིན་ཙང་ད་ད་རེས་ཀྱི་ཚོགས་ཆེན་འདིའི་སྒང་ལ་འཛམ་གླིང་མི་གང་ཟག་གི་རེ་བ་བརྒྱབ་ནས་འོ་ད་ད་རེས་འདིའི་སྒང་ལ་དངོས་གནས་དྲང་གནས་ཀྱི་ཅིག་ཁ་ཡོད་ལག་ཡོད་ཀྱི་གནམ་གཤིས་འགྱུར་ལྡོག་འདིའི་སྒང་ལ་ཁྲིམས་ལུགས་ཅིག་ཟེར་ན་མ་འདྲ་བ་ཅིག་ཚད་གཞི་ཅིག་ཟེར་ན་མ་འདྲ་བ་དེ་འདྲ་ཅིག་འགྲོ་ཐུབ་ཡིན་ན་དེ། ད་བདུན་ཕྲག་གཅིག་གཉིས་ཀྱི་སྔོན་ལ་འཛམ་གླིང་གང་ས་ནས་ཨ་ནི་དེ་ལ་སྐད་འབོད་བྱས་ནས་ད་ག་རེ་ཟེར་དགོས་རེད། རེ་བ་རྒྱག་ནས་ཞེ་དྲག་བྱེད་ཀྱི་འདུག་ད་རེས་ཡིན་ན་ར་འོ་ད་དེ་ནང་བཞིན་གྱི་རེ་བ་ཆེན་པོ་རྒྱག་ནས་ད་ཡོད་པའི་སྒང་རེད་ད། ལགས་རེད། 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 རྩ་བའི་འཛམ་གླིང་ཚ་དྲོད་འཕར་བཞིན་པ་འདིའི་ཐོག་ལ་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་འདི་ཐོག་མ་1995ལོ་ལ་ཚོགས་པ་ནས་ད་ལྟ་བར་དུ་ཐེངས་21ཚོགས་པ་རེད། འདས་པའི་ལོ་ངོ་བཅུ་ཕྲག་གཉིས་ཙམ་རིང་ལ་ལྷན་ཚོགས་གནང་པ་རེད། དེ་ཡིན་ན་ཡང་ད་འབྱུང་འགྱུར་གྱི་ལས་དོན་བྱེད་ཕྱོགས་འདི་དང་འདི་ཟེར་བྱས་ཚང་མས་མོས་མཐུན་ཡོད་པའི་གྲོས་མཐུན་དེ་རུ་དེ་འདྲའི་འཇོག་ཐུབ་ཡོད་མ་རེད། ནི་ད་རེས་དེའི་ཐོག་ལ་ད་དངོས་གནས་འགག་རྩའི་དུས་ཚོད་ཞེ་པོ་ཅིག་ཐུག་བསྡད་ཡོད་སོང་ཙང་ངེས་པར་དུ་ཨ་ནི་གྲོས་མཐུན་འཇོག་ཐུབ་པ་ཅིག་དགོས་ཀྱི་རེད་ཟེར་བྱས་ད་ཚང་མས་རེ་བ་དེ་འདྲ་ཞིག་སྐྱོན་གྱི་ཡོད་རེད་ལ། ལྷག་པར་དུ་ད་རེས་དཔེར་ན་ལྷན་ཚོགས་དེ་གནང་ཕྱོགས་ལ་ཆ་མཚོན་པ་ཡིན་པ་ཡིན་ན། དེ་སྔོན་ཡིན་ན་འབྲེལ་ཡོད་ལས་བྱེད་རྣམ་པ་ཚོ་ལྷན་ཚོགས་བརྒྱུད་རིང་ན་ཨ་ནི་དེ་ནས་མཇུག་བསྡོམས་དེ་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པ་ཚོ་ཕལ་ཆེར་མཇུག་བསྡོམས་ཀྱི་གསུང་བཤད་གནང་ཡོང་དུས་ཨ་ནི་མཐའ་མཇུག་དེ་ད་ལས་དོན་བྱེད་ཕྱོགས་འདི་དང་འདི་ཡིན་ཟེར་གྱི་གྲོས་ཆོད་འཇོག་ཐུབ་པ་ཡོང་གི་ཡོད་མ་རེད་དེ། ད་རེས་ལྷན་ཚོགས་འདི་ལ་དེ་འགྱུར་བ་ཞིག་བཏང་གནང་རྗེས་ལྷན་ཚོགས་ཀྱི་དབུ་འཛུགས་ཉིན་མོ་ད་ག་རང་འཛམ་གླིང་གི་དབུ་ཁྲིད་ཨ་མེ་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་ལ་སོགས་པའི་དབུ་ཁྲིད་རྣམ་པ་ཚོས་གསུང་བཤད་དེ་གནང་། ད་དེ་ནས་ཨ་ནི་གསུང་བཤད་འདི་གཞི་རྩར་བཞག་པའི་ཐོག་ནས་ད་ལྟ་བཀའ་བསྡུར་གནང་བཞིན་པ་རེད། སྤྱི་ཟླ་12པའི་ཚེས་11བར་དུ་མཐའ་མའི་ད་གྲོས་མཐུན་འཇོག་ཐུབ་ཀྱི་རེད་ཟེར་འདྲ་ཡིན་པའི་ཆ་ནས་ལྷན་ཚོགས་གནང་ཕྱོགས་ཐོག་ནས་འགྱུར་བ་ཅིག་ཕྱིན་ཡོད་པ་དང་། དེ་མ་ཡིན་པའི་ད་དེའི་སྔོན་ནས་རྒྱལ་ཁབ་སོ་སོ་སོའི་གི་ད་གནམ་གཤིས་འགྱུར་ལྡོག་འགྲོ་རྐྱེན་གཙོ་བོ་འདི་ནག་རྫས་འདི་མཁའ་དབྱིངས་སུ་བཏང་པ་སོང་ཙང་དེའི་རྒྱུ་རྐྱེན་འདི་གཙོ་བོ་འདི་ལ་ཐུག་གི་ཡོད་རེད། སོང་ཙང་ད་ནག་རྫས་མཁའ་དབྱིངས་སུ་གཏོང་རྒྱུ་འདི་ཉུང་འཕྲི་བྱ་ཕྱོགས་ཐད་ལ་རྒྱལ་ཁབ་སོ་སོ་སོས་དང་བས་ཀུན་ཏུ་བླངས་ནས་ང་ཚོའི་རྒྱལ་ཁབ་ཀྱི་འདི་དང་འདི་འདི་དང་འདི་བྱེད་ཀྱི་ཡིན་ཟེར་བྱས་སྔོན་ནས་འཆར་འབུལ་གནང་ཡོད་པ་སོང་ཙང་ཨ་ནི་དེ་འདྲའི་ཐོག་ནས་ད་རྒྱུ་མཚན་དེ་ཚོ་དྲངས་བྱས་ད་རེས་དེ་གྲུབ་འབྲས་བཟང་བ་ཐོན་གྱི་རེད་ཟེར་བྱས་འདི་གསུང་གི་འདུག་གོ། ལགས་རེད། ཁྱེད་ཀྱིས་གསུངས་པ་ནང་བཞིན་རེད། རྩ་བའི་ཆ་ནས་ད་ཁྱེད་རང་ད་དངོས་གནས་གསུངས་པ་ནང་བཞིན་གྱི་དེ་ད་ག་རེ་ཟེར་དགོས་རེད། དེ་ཁར་བོན་ཟེར་གྱི་དེ་རེད་བ། ད་ནི་ང་ཚོས་ནག་རྫས་ཉིང་འགྱུར་ཟེར་གྱི་དེ་རེད། ནག་རྫས་ཉིང་འགྱུར་ཟེར་ཡ་དེ་ད་མཁའ་དབུགས་འདི་བཙོག་པ་བཟོ་བྱེད་ཀྱི་རྫས་གཙོ་བོ་གཅིག་ཡིན་གྱི་ཆགས་ཡོད་རེད། ད་འཛམ་གླིང་ནས་རྒྱལ་ཁབ་190ལྷག་ད་ཕལ་ཆེར་200ཙམ་ཡོད་རེད། འདིའི་ནང་ནས་ད་དེ་རྫས་རླངས་དེ་ད་དུག་རྫས་དེ་བཏང་ནས་རྒྱལ་ཁབ་ཆེ་ཤོས་དེ་རྒྱ་ནག་རེད། ད་24%ཟིན་ད་ཡོད་རེད། དེའི་རྗེས་ནས་དེ་ཨ་རི་རེད། 12%རེད། དེ་མིན་པའི་གསུམ་པ་དེ་ཡོ་རོབ་རྒྱལ་ཁབ་རེད། ཡོ་རོབ་རྒྱལ་ཁབ་གང་ཚ་ད་8%འདྲ་བོ་དེ་འདྲ་ཟིན་གྱི་ཡོད་རེད། དེ་ནས་ཨ་ནི་བཞི་བ་དེ་ད་རྒྱ་གར་དང་སྦར་ཟིལ་དང་ཨ་ནི་དེ་འདྲ་རིམ་གྱིས་ཆགས་ཀྱི་ཡོད་རེད། ད་ཁོང་ཚོ་ཡིན་ན་ཁ་སང་ཚོགས་ཆེན་དེ་མ་ཚོགས་ནས་སྔོན་ལ་ད་ད་རེས་ཁོང་ཚོས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་འདི་འདྲ་ཅིག་བྱ་ཐུབ་ས་རེད། སྔོན་ལ་ཁོང་ཚོ་བར་ལོགས་ནས་གྲོས་ཆོད་ཅིག་བཞག་འདུག་བ། དེ་ཡིན་ཙང་ད་རེས་ཀྱི་ཨ་ནི་རེ་བ་ཆེན་པོ་བྱེད་ཀྱི་ཡོད་རེད། བྱས་ཙང་ད་ང་ཚོས་ཞུ་ཡ་ཅིག་ལ་དཔེ་བཞག་ན་ཅིག་ས་ཁུལ་ཅིག་ལ་ས་འགུལ་རྒྱག་ཡ་འདྲ་བོ་དང་ད་ས་ཡོམ་རྒྱག་ཡ་འདྲ་བོ་དང་ཆུ་ལོག་རྒྱག་ཡ་དེ་འདྲ་ཡིན་ན་ས་ཁུལ་དེ་ལ་འཁེལ་ཡོད་རེད། མི་གཞན་པ་ལ་ད་ཅིག་འབྲེལ་བ་ཆེ་ར་ཆེ་མེད་ཡ་འདྲ་བོ་ཅིག་སྣང་གི་འདུག་བ། ཡིན་ནའི་གནམ་གཤིས་འགྱུར་ལྡོག་དེ་ལ་མི་རེ་རེ་རྒྱལ་ཁབ་རེ་རེ་ཨ་ནི་ཐར་ས་མེད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་རྒྱལ་ཁབ་སུ་ཡིན་ན་འདྲ། རྒྱ་ནག་ཡིན་ན་འདྲ། ཨ་རི་ཡིན་ན་འདྲ། རྒྱ་གར་ཡིན་ན་འདྲ། སོ་སོའི་སྒང་ནས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་དེ་རིང་ཨ་ནི་ག་རེ་ཟེར་དགོས་རེད། ད་གྲོས་གཞི་དམ་པོ་ཡིན་ན་རེད་འདྲ། ཁྲིམས་ལུགས་ཡིན་ན་ག་རེ་ཅིག་བཙུགས་ནས་དངོས་གནས་དྲང་གནས་ཅིག་བྱ་མ་ཐུབ་ཡིན་ན། ད་འདས་པའི་ལོ་20། འདས་པའི་ལོ་100ནང་ན་ཚད་གཞི་འདི་འདྲ་སླེབས་རེད། ད་མ་འོངས་པའི་ལོ་100ལ་ག་འདྲ་ཡོང་གི་རེད། ལགས་རེད། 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 ཞེད་སྣང་ཆེན་པོ་ཅིག་རེད་དེ། ཞུས་དང་ད་འབྱུང་འགྱུར་གྱི་ལོ་ངོ་བརྒྱ་ཕྲག་གཅིག་ནང་ཚུད་ལ་ཏན་ཏན་མཁའ་དབྱིངས་སུ་ནག་རྫས་གཏོང་ཚད་འདི་ཉུང་འཕྲི་བྱས་ནས་ཨ་ནི་ཚ་དྲོད་འཕར་ཚད་འདི་ཉུང་མཐར་ཡང་ ད་ལོ་ངོ་2100ཐམ་པ་ཤར་བའི་སྐབས་སུ་སེ་ལི་ཤི་ཡས་2གི་ནང་ཚུད་འཇོག་ཐུབ་ཅིག་དེ་ཡང་ཚད་འཇོག་ས་འདི་ཡུ་རོབ་ནང་ལ་བཟོ་སྐྲུན་གྱི་གསར་བརྗེ་འདི་ལངས་པའི་སྐབས་ཀྱི་ཚ་དྲོད་ཀྱི་ཚད་གཞི་གང་ཡིན་པ་ཡིན་ན་ཡང་དེ་ནས་བརྩིས་པའི་དེ་གཞི་མར་བཞག་པའི་ཐོག་ནས་ཨ་ནི་སེ་ལི་ཤི་ཡས་2། ཧྥ་རན་ཧིད་བརྩིས་པ་ཡིན་ན་ཧྥ་རན་ཧིད་3.6དེ་ལྷག་མ་འཕར་བ་ཅིག་བྱེད་དགོས་ཡ་དེ་ད་ད་རེས་ལྷན་ཚོགས་འདིའི་ནང་ལ་དམིགས་བསལ་འཇོག་གི་ཡོད་རེད། གལ་ཏེ་དེ་ལྟར་ཅིག་འཕར་བ་ཡིན་པ་ཡིན་ན་ཡང་དེའི་ཐོག་ནས་ཏན་ཏན་མཐའ་ཡི་རྒྱ་མཚོ་ཆེན་མོའི་ཆུ་ཚད་དེ་མཐོ་རུ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་དེ་བཞིན་གྱི་ད་འཁྱགས་རོམ་བཞུར་བ་ལ་སོགས་པའི་མཇུག་འབྲས་ངན་པ་མང་པོ་ཡོང་གི་ཡོད་རེད། ཡིན་ན་ཡང་གལ་ཏེ་ཨ་ནི་ཚ་ཚད་འདི་ད་ཕྱི་ལོ་2100ཐམ་པ་ཤར་བའི་སྐབས་ལ་ཚ་ཚད་འདི་སེ་ལི་ཤི་ཡས་4ཙམ་འཕར་བ་ཡིན་པ་ཡིན་ན་ཨ་ནི་ད་ལྟ་རྒྱ་མཚོ་དང་ཉེ་འཁྲིས་སུ་ཡོད་པའི་བང་ལ་དེ་ཤི་ལ་སོགས་པའི་མཱལ་དིབ་ལ་སོགས་པའི་ཨ་ནི་ད་ག་ནང་བཞིན་གྱི་ད་དཔེ་དེ་འཛམ་གླིང་གི་ཡུལ་གྲུ་མང་པོ་མཚོ་ཁའི་གནས་དེ་ཆགས་པ་དེ་གས་ཨ་ནི་ཆུ་འོག་ཏུ་ཐིམ་འགྲོ་གི་རེད་ཅེས་ད་དེ་ཉེན་ཁ་ལྗིད་པོ་ཞེ་པོ་ཚོ་དམིགས་བསལ་དེ་འདྲས་གསུང་གི་ཡོད་རེད། སོང་ཙང་ད་ཐོག་མར་ཡིན་པ་ཡིན་ན་ཚན་རིག་པ་ཚོས་ད་ཅིག་ཚ་དྲོད་དེ་འཕར་གྱི་ཡོད་རེད་ཡོད་མ་རེད། དེ་རང་བཞིན་འབྱུང་བའི་འཁོར་ལོ་ཅིག་རེད་པས། ཡང་མིའི་བྱས་ཉེས་ལ་བརྟེན་ནས་ཨ་ནི་ཚ་དྲོད་དེ་འཕར་གྱི་ཡོད་རེད། དེའི་ཐོག་ལ་རྩོད་པ་དེ་ད་ཅིག་ཐག་མ་ཆོད་པ་བརྒྱུད་རིམ་ཆེན་པོ་རེད་དེ། ད་ཆ་ད་དཔེར་ན་དེ་ཅིག་གོང་དུ་སྟག་ལྷ་ལགས་གསུངས་སོང་། ཧྥ་རན་སི་རུ་རྒྱལ་ཁབ་150ཙམ་གྱི་དབུ་ཁྲིད་རྣམ་པ་ཚོ་དངོས་སུ་ཕེབས་ཡོད་རེད། ལྷན་ཚོགས་གནང་མཁན་ནང་ལ་རྒྱལ་ཁབ་200མ་ཟིན་ཙམ་ཅིག་ཕེབས་ཀྱི་ཡོད་རེད། དེ་བྱེད་དུས་ད་ཚང་མས་གནམ་གཤིས་འགྱུར་ལྡོག་དེ་འཛམ་གླིང་གཅིག་གིས་ད་འགན་འཁུར་བཞེས་དགོས་པ་ཅིག་རེད་ཤག་ཟེར་དེ་འདྲ་གསུང་གི་ཡོད་རེད། ད་ཡིན་ནའི་སའི་གོ་ལའི་ཚ་དྲོད་འཕར་བཞིན་པ་འདི། དེའི་གནོད་སྐྱོན་དེ་ཚང་མ་གཅིག་གྱུར་ཡོང་གི་ཡོད་པ་ཡིན་ནའི་ད་རེས་འགན་འཁུར་ཕྱོགས་དེ་ད་ཡང་ཚང་མས་གཅིག་གྱུར་འཁུར་དགོས་ཀྱི་རེད་མ་རེད་ཟེར་རྩོད་པ་མང་པོ་འདུག་བ། ལགས་རེད། ཁྱེད་རང་གསུངས་པ་དེ་རེད། ད་དེ་ཚད་འཛིན་ས་དེ་ཁྱེད་རང་ད་ནང་གསུངས་པ་ནང་བཞིན་གྱི་ད་ཡོ་རོབ་ཀྱི་བཟོ་ལས་གསར་བརྗེ་ཟེར་དེ་ནས་ཟེར་གྱི་ཡོད་རེད། བཟོ་ལས་གསར་བརྗེ་དེ་འགོ་བཙུགས་དུས་དེ་ལོ་དེ་ཏན་ཏན་ཅིག་མི་འདུག་ཡིན་ན་དེ་1760ལོ་བར་དེ་ནས་འགོ་འཛུགས་ཡོད་རེད། ལགས་རེད་ལགས་རེད། ལོ་150ཙམ་ལོ་150སྔོན་ལ་རེད། བྱས་ཙང་དེ་སྔ་ནས་ལས་དེ་དུས་ནས་ད་འཛམ་གླིང་གི་གནམ་གཤིས་ཚ་དྲོད་དེ་འདི་འདྲ་ཞིག་འདུག་ཟེར། ད་འདི་མང་བས་ད་2100ཐམ་པ་ད་ལོ་100གི་ནང་ལ་འདི་འདྲ་ཅིག་ནས་ཚད་འཛིན་དགོས་འདུག་ད་2ལས་མ་འཕར་ཅིག་རེད་རེད། ད་སེལ་སི་ཡས་2ལས་མ་འཕར་ཅིག་ཟེར་གི་རེད། གལ་ཏེ་2ལས་འཕར་ཡིན་ན་ག་རེ་བྱུང་གི་རེད། ད་ཁྱེད་རང་གསུངས་པ་དེ་རེད། ད་འཛམ་གླིང་གི་ད་རྒྱ་མཚོའི་མཐའ་ན་ཡོད་པའི་གྲོང་ཁྱེར་མང་པོ་ཅིག་མཚོ་ལ་ནུབ་ཀྱི་ཡོད་རེད། བྱས་ཙང་ཡིན་ནའི་ད་རྒྱ་གར་དང་རྒྱ་ནག་དང་ཨ་ནི་བྷར་ཟིལ་དང་ཁོང་ཚོས་ག་རེ་ཟེར་གི་རེད། ཁོང་ཚོ་ཡིན་ན་ད་ལྟ་ཨ་ནི་ད་འཕེལ་རྒྱས་སུ་འགྲོ་བཞིན་པའི་རྒྱལ་ཁབ་ཡིན་ཟེར། སྔོན་མ་ད་ལོ་འདི་འདྲ་སྟོང་དང་འདིའི་རིང་ལ་གནམ་གཤིས་འགྱུར་ལྡོག་འདི་ལ་ཚ་དྲོད་ལ་ད་ང་ཞིག་ཟེར་གི་ནག་རྫས་གཉིས་འགྱུར་ཟེར་གི་ཨ་ནི་ཁར་བོན་ཟེར་ཡ་འདི་བཏང་ནས་མང་ཤོས་དེ་ཁྱེད་ཚོ་དར་རྒྱས་ཆེན་པོ་ཅན་གྱི་རྒྱལ་ཁབ་ཁྱེད་རང་ཚོ་རེད། ཡིན་ཙང་ཁྱེད་རང་ཚོས་འགན་མང་འཁུར་དགོས་དུས་ང་ཚོས་འགན་ཞེ་དྲག་འཁུར་གི་མེད་ཟེར་རྩོད་པ་དེ་ཐུག་རེད། ཡིན་ནའི་ད་ལོ་ཡག་ཅིག་ལ་ད་རྒྱ་ནག་གི་ཨ་ནི་ག་རེ་ཟེར་གི་རེད། ད་ཁོང་ཚོས་ཨ་ནི་ཅིག་འགན་གང་ལ་གང་འཚམ་འཁུར་གི་ཡིན། དེ་འདྲ་ཚད་གཞི་བཞག་ན་དེ་ལ་མོས་མཐུན་བྱེད་གི་ཡིན་ཟེར། ཨ་རི་དང་རྒྱ་ནག་གཉིས་འདི་སྔོན་ལ་ཁོ་གཉིས་ཐུག་ནས་གྲོས་ཆོད་ཅིག་བཞག་ཡོད་ཙང་ད་འཛམ་གླིང་གང་ཚ་འོ་ད་འཛམ་གླིང་གི་དཔལ་འབྱོར་སྟོབས་ཆེན་ཨ་རི་དང་སྟོབས་ཆེན་གཉིས་པ་རྒྱ་ནག་ཡིན་ན་ད་དེ་རེད། དེ་མ་གཏོགས་ཁར་བོན་བཏང་ནས་རྒྱལ་ཁབ་དང་པོ་རྒྱ་ནག་རེད། ད་ཁོ་གཉིས་བར་ལ་ཅིག་བྱུང་ཡིན་ན་རྒྱལ་ཁབ་གཞན་པ་བྱུང་གི་རེད་ཟེར་ནས་རེ་བ་གཙོ་བོ་འཛིན་དོན་དེ་རེད། ལགས་རེད་ལགས་རེད། ད་ད་རེས་ལྷན་ཚོགས་དེའི་ནང་ལ་ད་རྒྱ་དཀར་ནག་ལ་མཚོན་པའི་རྒྱལ་ཁབ་སོ་སོ་སོ་གི་དང་བས་ཀུན་ཏུ་བསླངས་ནས་ང་ཚོས་ནག་རྫས་ཨ་ནི་མཁའ་དབྱིངས་སུ་གཏོང་ཚད་དེ་ཉུང་འཕྲི་འདི་དང་འདི་བྱེད་ཀྱི་ཡིན་ཟེར། དེའི་ཐོག་ལ་ད་ལས་དོན་འདི་འདི་དང་འདི་བྱེད་ཀྱི་ཡིན། སོ་སོ་སོས་འགན་འཁུར་བླངས་ཡོད་རེད། དེ་ཡིན་ན་ཡང་ད་རེས་ལྷན་ཚོགས་འདིའི་ཐོག་ནས་གཙོ་བོ་ད་གང་ལྟར་ཅིག་སོ་སོས་དང་བས་ཀུན་ཏུ་བསླངས་ནས་འདི་དང་འདི་བྱེད་ཀྱི་ཡིན་གསུངས་པ་ཙམ་མ་ཡིན་པའི་གྲོས་ཆོད་ཐོག་ནས་ཚང་མས་ཆིངས་ཡིག་ཅིག་འཇོག་ཐུབ་པ་དང་། འདི་ཨ་ནི་ཚང་མས་བརྩི་བཀུར་ཞུ་དགོས་པ། གང་ལྟར་འདི་ལ་ཁྲིམས་ཀྱི་ནུས་པ་ལྡན་པ་ཅིག་བཟོ་དགོས་ཀྱི་རེད་ཟེར། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཞན་གཅིག་ད་གང་ལྟར་རྒྱལ་ཁབ་ནང་ལ་ད་དཔལ་འབྱོར་ཁེ་ཕན་ཡོད་པ་སོང་ཙང་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་གས་དེ་སྔོན་བཟོ་ལས་འཛུགས་སྐྲུན་ཕྱིན་ཚར་བ་རེད། སྐབས་དེ་དུས་ད་མཁའ་དབྱིངས་འབག་བཙོག་ཁོ་ཚོས་བཟོས་ཚར་བ་རེད། དེ་འདྲ་ཡིན་པའི་ཆ་ནས་ད་ཡར་རྒྱས་ཕྱིན་པའི་རྒྱལ་ཁབ་ཚོས་ཉུང་མཐར་ཡང་ཕྱི་ལོ་2020ནང་ཚུད་ལ་ཨ་རིའི་ཌོ་ལར་ཐེར་འབུམ་100ཙམ་ཅིག་ཞལ་འདེབས་ཕུལ་ཐུབ་པ་ཡིན་པ་ཡིན་ན། དེ་ཐོག་ནས་ད་ཅིག་རྒྱལ་ཁབ་ཡར་རྒྱས་འགྲོ་བསྡད་དང་། དེ་བཞིན་རྒྱལ་ཁབ་ད་དཔལ་འབྱོར་ཞན་པ་ཚོ་ལ་ཕན་ཐོགས་ཡོང་གི་རེད། ཨ་ནི་ཁོ་ཚོའི་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་དངུལ་གྲོན་ཙམ་མ་ཡིན་པའི་ཨ་ནི་ལག་རྩལ་ཡིན་ན་ཡང་ད་ཁོ་ཚོ་ལ་སྦྱོང་བརྡར་ལ་སོགས་པ་དེ་འདྲའི་གི་མཐུན་རྐྱེན་རིགས་སྦྱོར་དགོས་རེད་དེ་གསུང་གི་ཡོད་རེད། ད་ང་ཚོས་ཅིག་གི་སྤྱིར་བཏང་ད་ལྟ་ཚ་དྲོད་འགྲོ་བཞིན་པའི་ཚན་རིག་རྒྱུ་མཚན་གཙོ་བོ་དེ་ཨར་ཊིག་ཞེས་པའི་ད་བྱང་སྣེ་འདི་40%ཙམ་ད་འཁྱགས་རོམ་བཞུར་ཚར་ཤག་ཟེར་ཏེ་འདི་གསུང་གི་ཡོད་རེད། ད་དེ་མ་ཡིན་པའི་བྱང་སྣེ་དང་ ཨ་ནི་ཡང་དེ་ནང་བཞིན་གྱི་ཨན་ཊར་ཊིག་ཅེས་པའི་ད་ཅིག་གི་ལྷོ་སྣེ་ཅིག་ཡོད་པ་ཡིན་པ་རེད། ད་ང་ཚོ་བོད་དེ་ཨ་ནི་སྣེ་གསུམ་པ་དེ་ཡིན། ད་Third Pole དེ་ཡིན། ད་བོད་ནང་ལ་ད་དེ་གི་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་ཨ་ནི་རང་བཞིན་འབྱུང་བ་ལ་འགྱུར་ལྡོག་ཆེན་པོ་བྱུང་བ་ཡིན་པ་ཡིན་ན་དེ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཀྱི་རེད་ཟེར་གསུང་གི་འདུག་ག་ལགས་རེད། ད་ཁྱེད་རང་གསུངས་པ་དེ་རེད། ད་སའི་གོ་ལ་རྡོག་རྡོག་ཅིག་རེད། འདིའི་སྒང་དེ་ལ་ཨ་ནི་བྱང་སྣེ་ཟེར་གྱི་ཡོད་རེད། འོག་དེ་ལ་ལྷོ་སྣེ་ཟེར་གྱི་ཡོད་རེད་བ། ད་ང་ཚོ་བོད་པ་དེ་ལ་ཨ་ནི་སྡེ་བ་གཅིག་ཡོད་ཡ་དཔེ་བཞག་ན་དེ་ལ་ཨ་ནི་སྣེ་གསུམ་པ་དེ་ཟེར་གྱི་འདུག་བ། སྣེ་གསུམ་པ་ཟེར་གྱི་རྒྱུ་མཚན་གཙོ་བོ་དེ་དེ་རེད། ད་ང་ཚོ་གི་བོད་ཀྱི་ས་དབྱིབས་དེ་མཐོ་བ་ཡིན་པ་དང་ཨ་ནི་འཁྱགས་རོམ་གྱིས་གྲུབ་པའི་གངས་རི་ཞེ་པོ་ཅིག་བསྐོར་ཡོད་པ། དེ་མིན་ནི་ང་ཚོ་བོད་ཀྱི་ས་ཁུལ་དེ་ཨ་ནི་ད་ག་རེ་ཟེར་ཨེ་ཤེ་ཡ་གི་ཅིག་གཙང་བོ་མང་པོ་ཞིག་གི་འབྱུང་ཁུངས་ཡིན་པ། དེ་འདྲ་ཡིན་ཙང་གནམ་གཤིས་གྲང་མོ་ཡིན་པ། དེ་འདྲ་ཅིག་ཆ་རྐྱེན་མང་པོ་ཅིག་ཨ་ནི་ང་ཚོ་དེ་ལ་སྣེ་གསུམ་པ་ཟེར་གྱི་ཡོད་རེད། ཡིན་ནའི་ང་ཚོས་ད་རེས་ཀྱི་བོད་དང་ཕོ་བ་གི་གནམ་གཤིས་འགྱུར་ལྡོག་གི་ང་ཚོ་ཕོ་བ་གི་སྐྱོན་དེ་རྒྱ་གར་ས་ཁུལ་གཞན་པ་ལས་དེ་ཆེ་ཡོད་ས་རེད། ལྷག་པར་དུ་ཅིག་ད་ཁྱེད་རང་གསུངས་པ་ནང་འདི་བྱང་སྣེ་ར་ལྷོ་སྣེ་ལས་ད་ང་ཚོ་བོད་པ་དེ་ལ་ཅིག་གནམ་གཤིས་འགྱུར་ལྡོག་དེ་ཨ་ནི་ག་རེ་ཟེར་གནམ་གཤིས་དེ་ཚ་རུ་ཚ་རུ་འགྲོ་བ་ཡིན་ཙང་ཡིན་ན་མུ་མཐུད་ནས་དེ་འདྲ་འགྲོ་བ་ཡིན་ན་ད་ང་ཚོ་ལོ་མང་པོ་དགོས་ས་མ་རེད། ང་ཚོ་བོད་ཀྱི་གངས་དེ་ཚོ་གང་ཚད་ཤོར་ནས་ད་ཅིག་ ལགས་རེད། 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 བོད་ཀྱི་འཁྱགས་རོམ་དེ་ཞེ་པོ་ཅིག་བཞུར་གྱི་འདུག་སོང་ཙང་ད་དཔེར་ན་བྱང་གནམ་མཚོ་དཔེ་མཚོན་ཞིག་བཞག་པ་ཡིན་པ་ཡིན་ན་བྱང་གནམ་མཚོ་དེ་འཁྱགས་རོམ་ལས་ཆགས་པའི་མཚོ་ཅིག་ཡིན་པ་རེད། སོང་ཙང་ད་འཁྱགས་རོམ་འདས་པའི་ལོ་ངོ་30འི་ནང་ལ་གསུམ་ཆ་གཉིས་ཙམ་བཞུར་ཤག་དེ་བཞུར་བའི་རྒྱུ་རྐྱེན་ལ་བརྟེན་ནས་བྱང་གནམ་མཚོའི་གི་རྒྱ་ཁྱོན་དེ་ཀི་ལོ་མི་ཊར་གྲུ་བཞི་མ་50་ཙམ་འཕར་ཤག་ཟེར་བྱས་ཀྱི་ད་དེ་ཚོ་ཚན་རིག་ཞིབ་འཇུག་གནང་མཁན་ཚོས་དེ་གསུང་གི་ཡོད་རེད། གང་ལྟར་ད་བོད་ནང་ལ་གནམ་གཤིས་འགྱུར་ལྡོག་དེ་ཤིན་ཏུ་ཆེན་པོ་བྱུང་གི་ཡོད་པ་སོང་ཙང་དེའི་ཤུགས་རྐྱེན་དེ་བོད་དེ་ད་ཆུ་བོ་ཆེན་པོ་ཁག་གི་འབྱུང་ཁུངས་ཡིན་པ་སོགས་ཆ་སོང་ཙང་ཨེ་ཤི་ཡའི་ཡུལ་གྲུ་མང་པོ་ལ་འཐུང་ཆུའི་དཀའ་ངལ་ཞིང་ཆུའི་དཀའ་ངལ་ད་དེ་དེ་བཞིན་ཐན་པ་དང་ད་ཅིག་གི་མཚོ་རླུང་དྲག་ཆར་དང་སྟོན་ཉེས་དང་ད་དེ་ཚོ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ང་ཚོས་བགྲོ་གླེང་འདི་ད་ག་མཚམས་འཇོག་ཞུས་པ་ཡིན། བགྲོ་གླེང་འདི་ནང་ཞུགས་མཁན་སྟག་ལྷ་རྒྱལ་ལགས་ཐུགས་རྗེ་གནང་། ཚེ་བརྟན་རྣམ་རྒྱལ་ལགས་དང་སྟག་ལྷ་རྒྱལ་ལགས་གཉིས་ཐེངས་འདིའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཐའ་མཇུག་ཏུ་ན་གཞོན་གླུ་པ་རྡོ་རྗེ་ཚེ་རིང་ལགས་ཀྱིས་བཏང་གནང་བའི་དྲང་སྲོང་ལགས་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།